ཡ་ལྷན་རྒྱས་ཚོ་ཁམས་བཟང་། ཡང་དེ་རིང་དུས་ཚོད་དེ་520་སྐ་རགས་ཐེ་ཆེ་དེ་འདྲས་ཅིག་རེད་བ། ད་མ་གཞི་དེ་ཚོ་རྒྱ་མིའི་ལུགས་སྲོལ་རེད། ང་རང་ཚོ་བོད་རིགས་དེ་འདྲས་བྱེད་ཀྱི་ཡོད་མ་རེད་བ། ཡིན་ནའི་ལས་ད་ཕུང་ཡོང་ཆེན་དུ་མ་ཡང་མེ་ཏོག་སྤྲད་མཁན་མང་པོ་ཞིག་འདུག་ས། སེམས་ཀྱི་བཟོད་མ་བྱུང་ས་མེ་ཏོག་དེ་འདྲས་ཞིག་སྤྲད། དེ་འདི་ད་སོ་སོའི་མི་ཚེའི་ནང་གི་མེ་ཏོག་དང་པོ་དེ་སོ་སོའི་དགའ་ཞེན་བྱེད་ས་མི་དེ་སྤྲད་ཙང་དགའ་བོ་ཞེ་པོ་བྱུང་། ད་ང་གཉིས་འདུག་སེ་བསྡད་བྱས་ཡོང་བའི་བརྒྱུད་རིམ་ནང་ལ་རེད་བ། ད་མི་མང་པོ་ཅིག་གིས་རང་སྔོན་མ་ཁྱོ་ག་འཚོལ་གྱི་མེད་ཟེར་གྱི་འདུག་ག་རེ་རེད་ག་འདྲས་རེད་སྐད་ཆ་དྲི་མཁན་མང་པོ་ཞིག་འདུག་རེད། ད་སྔོན་མ་ཁྱོ་ག་འཚོལ་བསམ་བསམ་དེ་འདྲས་གང་ཡང་མེད། གཅིག་ནས་ཆ་བཞག་ན་སོ་སོ་ལམ་ཁ་དང་པོ་དེ་ནོར་བ་རེད་བ། སོ་སོ་ལ་བརྣབ་སེམས་ཡོད་རེད། གཉིས་ནས་ཆ་བཞག་པ་ཡིན་ན་སོ་སོ་དངུལ་བསགས་ཡག་གི་འཇོན་ཐང་ཡོད་པ། སོ་སོ་སྡུག་རུས་ཚ་པོ་སྙིང་རུས་ཚ་པོ་དེ་འདྲས་ཡིན། ཡིན་གཅིག་མིན་གཅིག་ཁྱོ་ག་ཅིག་འཚོལ་བྱས་སོ་སོ་གསོ་དགོས་ཡག་གང་ཡང་ཡོད་མ་རེད་བ། ཡིན་ནའི་ད་ངས་ཁྱོ་ག་འཚོལ་ཡག་དམིགས་ཡུལ་གཙོ་བོ་གཅིག་དེ་ང་རའི་བུ་མོ་བསོད་ནམས་དཔའ་མཚོ་རང་ལ་བལྟས་བྱས་འཚོལ་བ་ཡིན། ད་བུ་མོ་མ་གཞི་བསམ་ཤེས་ཐོང་པོ་རེད། ཨ་མ་རང་བྱུང་ན་ང་པ་ཕ་མི་དགོས་ཟེར་ག་ཅིག་རེད་མཚམས་རེ། ཡིན་ནའི་ལས་ཡང་སློབ་གྲྭའི་ནང་ལ་དུ་བ་རང་ལ་པ་ཕ་ཅིག་མཐོང་ཡ་མི་འདུག་ག་པ་ཕ་ཡོད་མ་རེད་ཟེར་མཁན་འདྲ་ཟེར་གི་ཡོད་ས་རེད། ཨ་ནི་ཡང་མཚམས་རེ་ནམ་ཅིག་ཟེར་དུ་བ་ངུས་བྱས། ཨ་མ་ང་ལ་ཨ་མ་རང་པ་ཕ་ཅིག་ཉོས་ད། གཞན་པ་ཁེ་ཁེ་མི་དགོས་པ་ཕ་ཅིག་ཉོས་ད་ཟེར་གི་རེད། དེ་ནས་བཟུང་དངོས་གནས་སེམས་ནང་ལ་པ་ཏི་སྡུག་བསྔལ་ར་ཞེ་པོ་ཅིག་སླེབས་བྱུང་། ད་ངས་བསོད་ནམས་དཔའ་མཚོ་པ་ཕ་ཡག་པོ་ཅིག་འཚོལ་ཨ་བསམ་བསམ་བསམ་བློ་དེ་འདྲ་བྱུང་། ད་ང་གཉིས་ལ་ཆ་བཞག་ནས་ངོ་ཤེས་བྱས་ལོ་3་ཙམ་འགྲོ་གི་ཡོད་རེད། དེ་ནས་ད་ཆ་ལ་བསྡད་བྱས་ལོ་1་ཙམ་འགྲོ་གི་ཡོད་རེད། དེ་ནས་ནམ་རྒྱུན་གྱི་འཚོ་བའི་ཐད་ལ་རེད་བ། ང་རའི་གི་ད་ཡོང་བའི་གི་ལམ་ཁ་བརྒྱུད་རིམ་དེ་ད་ལས་དང་རྒྱུ་འབྲས་ཡོད་པའི་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད། སོ་སོ་ཕ་མ་བཞུགས་དུས་ཡིན་ནའི་ཕ་མའི་ཁ་ལ་ཉན་པོ་སེམས་ཁྲལ་ཅི་བཟོ་གི་མེད། དེའི་གི་ད་ཅིག་ནམ་མཁའི་བླ་མ་དཀོན་མཆོག་གིས་སོ་སོ་ལ་ད་ག་རེ་ཟེར་ལས་ཀ་ག་རེ་བྱས་པ་ཡིན་ནའི་ལམ་འགྲོ་རྒྱུག་པོ་ཞེ་པོ་ཡོང་གི་ཡོད། ད་ད་ལྟ་ང་རའི་འཚོལ་བའི་ཁྱོ་ག་ལ་ཆ་བཞག་པ་ཡིན་ནའི་ལས་ད་ལོ་4་ཙམ་དེའི་ནང་ལ་ཉི་མ་གཅིག་ལ་བལྟས་པའི་གདོང་བཟོ་ཅིག་ཡོད། སོ་སོ་ལ་དགའ་པོ་སྤུ་གུ་ལ་བྱམས་པོ། གཙོ་བོ་དེ་སེམས་པ་བཟང་པོ་དང་ད་ང་རང་ཚོ་ལས་ཀ་འཇོན་པོ་ཞེ་པོ་ཡོད་ནང་ལ། དེ་མ་ཚད་ད་གཏམ་འདོད་ཅི་ཡང་ཡོད་མ་རེད། དེ་ནས་ད་ཕྱི་ལོགས་ཕྱིན་ནས་ལས་གང་ལྟར་མགོ་ཀེ་ཀེ་བྱས་འགྲོ་ཡ་ཡོད་པ། ཅིག་ལས་ཀ་བྱས་ནས་གྲོས་བསྡུར་བྱེད་ས་ཡོད་པ། སྔོན་མ་ནང་བཞིན་གྱི་ད་སྡུག་བསྔལ་དང་ཅིག་དཀའ་ངལ་ཞེ་པོ་ཅིག་གི་དཀའ་ལས་དེ་འདྲ་གང་ཡང་མེད་པ། ད་དེ་འདྲ་གི་དཔེ་མི་སྲིད་པའི་གི་ཡག་པོ་ཡོད། དེ་ནས་བུ་མོ་ལ་ཆ་བཞག་ན་ལས་པ་ཕ་ཟེར་ལབ་ས་ཡོད་པ། འཚོ་བ་ལ་ཡིན་ནའི་ལས་ད་རྒྱུན་དུ་ཡིན་ན་སྔོན་མ་ལས་ཀྱི་ཡ་ཕ་སྐྱིད་པོ་ཕྱིན་པ་དེ་འདྲ་ཅིག་དེ་ནས་ད་དེ་རིང་དགའ་རོགས་དུས་ཆེན་ཡིན་ཙང་ང་དང་ང་འདྲ་བའི་ལས་དབང་གཅིག་པའི་བུ་མོ་ཚང་མ་ལོག་ལ་སོ་སོའི་དགའ་སའི་མི་དེ་དང་འཕྲད་པ། མི་ཚེ་མཐའ་འཁྱོལ་ཡོང་བ། བྱ་བ་ལམ་འགྲོ་ཆོས་རྒྱུགས་རྒྱུགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་དོ། ཚང་མ་ལ་དགའ་རོགས་དུས་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།